ཡ་ད་དེ་རིང་ཡང་ང་ཚོ་དེ་ཁ་ལག་ཞིམ་པོ་ཞིམ་པོ་ཟ་ག་ལེ་ཡིན། མོག་མོག་རྒྱུ་མ། མོག་མོག་རྒྱུ་མ། ད་དང་པོ་དེ་ཟ་རེད། ཟ་ངེས་སུ་སུ་འདུག་དབྱངས་སྐྱིད། བཀྲ་ཤིས་བདེ་ལེགས། Long time no see. ཧོབ་ཏ་མ་ལ་see. What is today? Happy birthday. མཉམ་དུ་ཡིན་ད་ཝེ་རོགས་པ་དེ་ཚོ། Happy birthday to you. ཟ་ནི་ཁོ་ར་happy birthday བཏང་འདུག་ལོ། དེ་ཨ་ནི་རིན་ཆེན་ལགས་བཀྲ་ཤིས་བདེ་ལེགས། ཨ་འདི་ལགས་བཀྲ་ཤིས་བདེ་ལེགས། ཨ་འདི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཡོད་དཀའ་བོ་ཟེར་རྒྱབ་ནས་ཡང་ཅིག་ཡོད་རྒྱབ། ཁོ་རེ། And this is me, your Tibetan Tsering. ཇུ་གེ་ག་ནི་ས་ལ། ཡ་ཡ་ཨ་ནི་ཚང་མ་ལོ་ལ་ད། ད་རིང་after long time ལས་བྱས་ནག་ནོག་གོ་ཞིག After long time video རུ་བཟོ་ཡ་རག་མི་འདུག་ར། དུས་ཚོད་ཁོམ་གྱི་མི་འདུག་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་ལྟད་མོ་ལྟད་མོ་བྱུང་ལོ། ཟ་ཟ་ཟ་ལས་འདུག་གོ། གྲོད་ཁོག་ལྟོགས་ནས་དང་ང་ཚོ་དང་དགོང་དག་ནས་ཁ་ལག་ཟ་མེད་ཡ། ཡ་ཀ་ཕི་ལ་སླེབས་ཚར་ནས་རྗེས་ལ་ཤ་བ་ལི་ནི་ཁ་ཡ་དོ་ཀྱ་ཁ་ཡ་ལ་འོར་ཟ། ང་ཚོ་ལ་ལི་པོབ་ལྔ་ཡིན། ཅོ་མེན་ལྔ་ཡིན། འདི། ཡོད་ན་མེད་ན་ངེད་ཀྱི་favorite། ང་ཚོ་ཚང་མའི་favorite འབྲུག་པ་ད་ལི། अब बड़ा वाला केक, बड़ा वाला बर्थडे गर्ल के लिए काटेंगा। हमारा ग्रुप का सबसे छोटा लड़की, पतली, और इसका मन एकदम मोम है रे मोम, जैसा इसके कपड़े का कलर है, पिंक। ये है ད་ཀེག་ཡོད་ཆེན་པོ་ད་ལྟ་བར་དུ་ང་ཚོ་ལའིཕ་ནང་ལ། ཏིས་ཀ་ཏིས་ཀ་ཏིས་ཀ་ལིར། ཀེག་ལིར། ཨ་ནི། རིན་ཆེན། ཏིས་ཀ། རིན་ཆེན། རིན་ཆེན། ཁ་ཏ་ཡི་ཀྱི་དུ་ཨང་འདི་རེད་ལེན་ཆེན། ཀེག་ལེན་ཆེན་ད། ཀེག་དེ་ཤ་ཚ་བོ་ཡོད་ད། ཀེག་ཡོད་ཤ་ཚ་བོ་ཡོད་ད། ཀེག་དེ་ངས་ཉོ་ག་འགྲིམ་པ། ད་ཀེག་ཤ་ཚ་ཐོག་དེ་ད་ཀུ་ཅི་སབ་ས་ཅེ་ཀུ་ཅི་ལ་ཙེ། ཨའི་ཚིག་དེ་ལ་འོ་དེ། ཨོ། ཉ། མི་ཆུང་ཆུང་ཀེག་ཆུང་ཆུང་གུ་རུབ་ཆུང་ཆུང་ཉ། ཏིས་ཀོ་ཏིས་ཀོ་ཏིས་ཀོ་ཏིས་ཀོ། ཏིས་ཀོ། ལེ་མ་སྐར་མ་གཅིག་གོ། ཨོ་ཀེ་ད་ང་ཚོ་རེ་ཌི་ར། ཀེག་གཏུབ་ཡིན་ད། ལག་པ་ཧ་འདྲེ། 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 ཀེག་ཏག་ཧོར་ཆེ་ཤི། ང་ནི་མོ་དྲན་པ་འཐོར་གི་རེད་བསམ་ས། བིལ་ཡག་པོ་ཕབ་ཡིན་པ་ང་ཚོ་ས་ནི། ནམ་རྒྱུན་ནམ་རྒྱུན་ནམ་རྒྱུན་དུ། ང་ཚོ་མི་གསར་བ་དེ་མི་གསར་བ་དེ་ལ་ཡོད་ད། ཅི་མི་ཅི་མི། ད་ག་ཅི། ད་ལྟ་ནི་ད་ལྟ་ནི་ཊེ་ནིང་དེ་ཊེ་ནིང་དེ། ཊེ་ནིང་དེ་བ་ལ། ད་དེ་རིང་ང་ཚོ་དེ་ཟ་ཁང་གསར་བ་ལ་ཟ་ག་ལེ་རེད། དང་ཤོས་དེ་སྙིང་རྗེ་ཤོས་དེ་བལྟས་ན་མ་ཤེས། Happy Friendship Day། ཡོད་མ་རེད་ཡ་རྒྱ་ཡོད་མ་ལེན་ཏེ་ཡོད་མ་རེད། མོ་ནི་ཁ་ལ་ལྕགས་བཏང་ཤག་རག་ཡ། Happy Friendship Day. Happy Friendship Day. ཏིས་ཀོ། ད་ལས་རྒྱུར་ཁྱོད་རང་ཚོ། ད་ལ། Happy Friendship Day. ད་ང་ཚོ་དེ། གྲོགས་མོ་ཞིག་ད། ད་འདི་ནི་ལེར་ཆ་ས་རྒྱ་པོ་ལིས། ཟ་ཁང་གསར་བ་ལེར་ད་ར། ད་དེ་རིང་new something new try བྱེད་དགོས་ལེ་ང་ཚོ་ར། ད་ལྟར་ད། ཟ་ཁང་འདི་སྔོན་མ་ངེད་ཀྱིས་བཙུགས་རྒྱུ་རེད་ཤག 1982། འདི། ད་ལབ་ཆེ། Le Paradise de Fruit ལ་ཤག་ད་ང་ཚོ་དེ། སོན་ཏེ། ད་ལྷ་མཛེས་ག་ཅི་དེ་འདི་རེད། Paradise Burger། ཨ་ནི་མོ་ག་ཅི་Fish and Chips། མོ་ག་ཅི་Chicken Exotic། ངའི་ག་ཅི་ག་རེ། Mamma Mia། ཏ་ར་རམ། ད་པི་ན་ཀོ་ཀོ་ལྔ་རེད། Sans alcool། འདི། ཝ་ལ། ཡ་ད་ཁོ་Mamma Mia ཁོ་ཨེ་འདྲ་རེད་ཤག་ས་ལ་ཅན་ཅན་རེད་ཤག་ར། ཨ་ནི་རྫོགས་རེད། ཨ་ནི་ལྷ་མཛེས་ག་ཅི་ནི་པ་སི་ཏ་འདྲ་བོ་ཅིག་རེད་ཤག་ར། མོ་ག་ཅི་ནི་ཉ་དང་French fry འདྲ་བོ་འདུག་མོ་ག་ཅི་ནི་འབྲས་སིབ་སིབ་འདྲ་བོ་ཅིག་འདུག་ཅི་ཀན་འདུག་ཨེ་འདྲ་རེད་ཤག་ད་རྫོགས་སོང་། ཊོ་ཊལ་ག་རེ་ཡིན་ན་མིན་ན་དེ། ཅི་ཡང་བཞག་མེད། སྟོང་པ་སྟོང་རྐྱང་བཏང་ར་ང་ཚོ། ཨ་ནི་སྦྱིན་བདག་ལགས་ག་འདྲ་འདུག་གྲོགས་རྒྱག་ས་དེ་ད། ཀོང་པོ་ག་ལ་ག་འདྲ་འདུག་གཡང་སྐྱིད། ཨོ་ཁེ་ཨོ་ཁེ་རེད་དེ། ཨ་ལ། ད་པེ་ས་བར་བཱད་རེད་དེ། འགྲིག་དེ། ཁྱོད་པེ་ས་བར་བཱད་རེད་དེ། ཏང་ཏང་རེད་ཤག་ཁྱོད། བར་བཱད། ད་འདི་རྗེས་ལ་མོག་མོག་ཟ་འགྲོ་ལ་དོ་པ་གང་མི་འདུག་དེ། འདི་གམ་ཟ་ན་གྲོད་ཁོག་རྒྱག་མི་འདུག་མོག་མོག་ཟ་ཡ། དེ་རིང་རྩྭ་ཟ་ལས་ཤིག་ང་ཚོ་ཚང་མ། ད་འདི་ང་རེད། ང་ཚོ་ཌེ་ཛར་ཊ་ལ་ད། ཨ་ཊེག་མ་ཧ་བྷ་རཏ། ད་མ་འཛིང་མ་ཞིག་དཀོན་མཆོག Happy Friendship Day། འོན་ད། ཨ་འདྲ་སྤྲད་ཀྱི་འདུག་ཞིམ་ཐག་ཆོད་འདུག་ལན་ཅིག་ཚང་མ་སླེབས་དགོས་ན། ཚང་མ་སླེབས་ཤིག་སླེབས་ཤིག་རྣམ་རྒྱལ་ལས་ར་འོ་དེར་ད། ཡག་དྲན་ནི་མར་ད་རྣམ་རྒྱལ་སི་མཱར་ཊི་ཡོད་ར། བུ་མོ་གསུམ་གསུམ་སླེབས་ཤིག་ཡ་དུ་ཅི་ན། ཨ་ལུ་སི་སི་ཡོད། དེ་མོག་མོག་རྣམ་རྒྱལ་པེ་ཙེ་འདི། ངའི་ཕེ་ཝ་རིཊ། ད་འདི་སུ་ཟ་ལི་ར། འདི་མིང་ལ་ཊི་བེ་ཊན་ཚེ་རིང་གི་བྱ་ཤ་ལབ་ད་ར་འདི་འདི་ལོ། ཊི་བེ་ཊན་ཚེ་རིང་གི་བྱ་ཤ་ལབ་ན་འདི་རེད་ད། ཉམས་པ་རེ་ལས་འདི་ཟ་ཙ་ན་གཞན་པ་ཟ་ཉེ་གོ་འགྲོ་མ་རེད་ཀྱི་ར། ཡ་འདི་དེ་ལ་སླེབས་ན་ར་འདི་བྱ་ཤ་འདི་ར་ཊི་བེ་ཊན་ཚེ་རིང་མིང་བཏོན་ལོ། ཊི་བེ་ཊན་ཚེ་རིང་གི་བྱ་ཤ་བྱ་ཤ། ཡ་ཡི་ཞིམ་པོ།